བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་དང་པོའི་ཚེས་12དང་། ཕྱི་ལོ་2014ལོའི་ཟླ་བ་གསུམ་པའི་ཚེས་13གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཡོ་རོབ་སྤྱི་མཐུན་ཚོགས་པའི་སྐུ་ཚབ་རྣམ་པར་མཇལ་ཁ་བསྩལ་བའི་སྐོར་དང་། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བདུན་པའི་ལས་ཉིན་གསུམ་པར། བོད་མིའི་སྤྱི་ཚོགས་ནང་ནད་ཡམས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གཉན་ནད་རེག་དུག་དང་། མཆིན་པའི་གཉན་ཚད། ཉལ་ཐ་མྱོས་རྫས་དང་སྨན་རིགས་ཀྱིས་རྐྱེན་པའི་དཀའ་ངལ་སྐོར་བགྲོ་གླེང་གནང་བའི་སྐོར་དང་། ཨི་ཊ་ལི་གྲོས་ཚོགས་གོང་མའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་གོང་འཕེལ་ཆེད་དམིགས་བསལ་ཚོགས་ཆུང་གིས་བོད་དོན་གྲོས་ཆོད་ཞིག་བཞག་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་ཟུང་འབྲེལ་ཐོག་གཞུང་ཆེན་རིགས་གཅིག་རྐང་འཛིན་པ་ཚོར་ཉམས་ཞིབ་རིག་པའི་ཟབ་སྦྱོང་སྤྲོད་འགོ་ཚུགས་པའི་སྐོར། རྒྱ་གར་བྱང་ཕྱོགས་བཙུན་དགོན་ཁག་གི་ནང་བུད་མེད་ནུས་ཤུགས་གོང་འཕེལ་གཏོང་ཆེད་ཟབ་སྦྱོང་ཞིག་འགོ་འཛུགས་གནང་བའི་སྐོར་དང་། བོད་མི་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་དང་བསྟུན་རྒྱ་གར་ས་གནས་མང་ཚོགས་ནས་བོད་དོན་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་བྱས་པའི་སྐོར། དེ་བཞིན་ཆོས་ལུགས་དང་འབྲེལ་བའི་ཐ་སྙད་རྩོམ་སྒྲིག་བྱེད་ཕྱོགས་སྐོར་ལ་ཚོགས་འདུ་ཐེངས་གཉིས་པ་སྐོང་ཚོགས་གནང་བའི་སྐོར་བཅས་ཡིན། གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཉིན་ཕྱི་ཚེས་11ཉིན་རྡ་སར་ཕེབས་པའི་ཡོ་རོབ་སྤྱི་མཐུན་ཚོགས་པའི་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ལྷན་ཁང་གི་འགན་འཛིན་སྐུ་ཞབས་ཧེན་རི་མེ་ལོ་སི་མཆོག་གིས་གཙོས་སྐུ་ཚབ་འཐུས་མི་དྲུག་ལ་མཇལ་ཁ་བསྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་འོག་རྒྱ་ནག་གཞུང་དང་གྲོས་མོལ་གྱི་ལམ་ནས་བོད་མི་ཚོར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་རག་ཐབས་བྱེད་བཞིན་ཡོད་པ་ལས། རྒྱ་ནག་དང་ཁ་བྲལ་གྱི་རང་བཙན་རྩོད་ཀྱི་མེད་སྐོར་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ནང་དུ་ལྐོག་ཟའི་དཀའ་ངལ་དམ་དྲག་ཤུགས་ཆེ་རུ་བྱེད་བཞིན་པ་དེར་རྒྱབ་སྐྱོར་མཛད་བཞིན་ཡོད་སྐོར་བཀའ་སློབ་སྩལ་བ་དང་། སྐུ་ཞབས་ཧེན་རི་མེ་ལོ་སི་མཆོག་ལ་རིང་མིན་རྒྱ་ནག་གི་སྲིད་འཛིན་བྷ་ར་སིལ་དུ་གཞུང་འབྲེལ་འཚམས་གཟིགས་སྐབས་སུ་ཕེབས་སྐབས། ཁོང་དང་ཐུག་འཕྲད་གནང་སྟེ། བོད་ཀྱི་གནད་དོན་སེལ་ཆེད་ཞི་བའི་བརྡ་ལན་ཞིག་གནང་དགོས་པའི་བཀོད་མངགས་མཛད་ཡོད་པ་རེད་འདུག། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བདུན་པའི་ལས་ཉིན་གསུམ་པར། ད་རིང་འཕྲོད་བསྟེན་དང་འབྲེལ་བའི་སྐར་རྟགས་ཅན་གྱི་དྲི་བ་ཁག་ཅིག་དང་། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2014-15འི་སྔོན་རྩིས་སྐོར། འབྲེལ་ཡོད་དཔལ་འབྱོར་བཀའ་བློན་མཆོག་གི་གསུང་བཤད་དང་། དེ་བཞིན་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་བཅས་ལ་སྤྱི་ཡོངས་བགྲོ་གླེང་གནང་ཡོད་པ་རེད། དེ་ཡང་བོད་མིའི་སྤྱི་ཚོགས་ནང་ནད་ཡམས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གཉན་ནད་རེག་དུག་གམ་ཨེཌ་སི་དང་། མཆིན་པའི་གཉན་ཚད་དམ་ཧེ་པ་ཊའི་ཊིས་གཉིས་ཀྱི་སྐོར་དང་། ནད་གཞི་སྔོན་འགོག་ཐབས་ལམ་གང་དག་སྤེལ་བཞིན་ཡོད་མེད་ཐོག་ལ་དྲི་བ་དྲིས་ལན་འདི་ལྟར་གནང་ཡོད་པ་རེད། ནད་གཞི་འདི། དཔལ་ལྡན་ཚོགས་གཙོ་མཆོག། ནད་གཞི་འདི་ཡོད་མེད་ང་ཚོ་ཧེ་པ་ཊའི་ཊིས་བི་རེད། HIV ཨེཌ་སི་འདི་དྲི་བ་དོན་ཚན་གཉིས་པ་འདིའི་ཐོག་ལ་ཡང་ནད་གཞི་འདི་ཡོད་མེད་ཚང་མས་ཀྱི་ཤེས་ཡ་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་ཧ་ཅང་གལ་ཆེན་པོ་བརྩི་གི་ཡོད། ད་ལྟའི་ཆ་ལ་ཡང་བུད་མེད་སྦྲུམ་མ་རྣམས་ལ་ཡང་ནད་གཞི་འདི་ཡོད་མེད་བརྟག་དཔྱད་རིན་མེད་ཀྱི་མཐུན་རྐྱེན་ཅིག་སྦྱར་མུས་རེད་ཞུ་ཡ་ཡིན། དེ་ནང་བཞིན་ད་འདི་ཐད་ལ་ཡང་ད་དུང་སྣོན་འཕྲི་ཞུ་བ་དེ་ཡིན་ན། ན་ནིང་ལོ་2013ལ་ཡང་ང་ཚོ་ཨ་རིར་ཡོད་པའི་གི་མཐོ་སློབ་གཙུག་ལག་གི་ཇོན་ཧོབ་ཀིན་མཐོ་སློབ་བརྒྱུད་བྱས་ང་ཚོ་འདུག་ནད་གཞི་འདི་ཐོག་ལ་ཡང་ཞིབ་འཇུག་གི་བརྟག་དཔྱད་བྱེད་ཀྱི་ད་ལྟའི་ཆ་ལ་ཡང་ཁྲག་བརྟག་དཔྱད་བྱས་འདི་གའི་ཆ་ཚང་ལེན་ཚར་བ་བྱས་ཡིན། བརྟག་དཔྱད་འདི་གའི་ཆ་ཚང་ད་ལྟ་གྲུབ་མུས་ཅིག་ཆགས་བསྡད་ཡོད། རིམ་པས་ད་བརྟག་དཔྱད་འདི་གའི་ཆ་ཚང་ཞིབ་འཇུག་འདི་གའི་ཆ་ཚང་མ་འོངས་པ་ལ་ཡང་འདི་གའི་གི་གྲུབ་འབྲས་ཆ་ཚང་ཤེས་པའི་ཐོག་ནས། མཆིན་པའི་གཉན་ཚད་ནད་གཞི་འདིའི་ཐོག་ལ་ཡང་ད་དཔེར་ན་ཆ་བཞག་ང་ཚོ་དཔེ་མཚོན་ཞུ་བ་བྱས་ན་ད་ལྟ་ཊི་བི་ནད་གཞི་འདིའི་ཐོག་ལ་ཡང་སྔོན་འགོག་དང་སྨན་བཅོས་ཀྱི་ང་ཚོ་ནད་གཞི་འདིའི་ཐོག་ལ་ཡང་ཚད་ལྡན་པ་ཅིག་ཡོད་བསྡད་ཡོད་རེད། སྔོན་འགོག་བྱེད་ཡ་རེད། སློབ་གྲྭ་ཕྲུ་གུ་འདི་གའི་ལ་ལོ་ལྟར་རེ་བཞིན་བརྟག་དཔྱད་རིམ་པས་བྱེད་ཡ་དང་། འདི་ནང་བཞིན་སྨན་བཅོས་འདི་གའི་ཐོག་ལ་ཡང་གནང་ཡ་དང་། དེ་འདྲ་ཞིག་ཡོད་བསྡད་ཡོད། འདི་ནང་བཞིན་ད་ཧེ་པ་ཊའི་ཊིས་བི་སྒང་ལ་དམིགས་བསལ་གྱི་ད་ལྟའི་ཆ་ལ་སྨན་བཅོས་ཀྱི་ཐོག་ལ་ཡང་ང་ཚོ་གི་ལས་གཞི་དེ་འདྲ་ཞིག་ཡོད་རེད་ཟེར་ནས་ད་ལྟའི་ཆ་ལ་ཡོད་མ་རེད། དེ་ཡིན་དུས་ཀ་ནས་ལས་གཞི་འདི་སྤྱི་ཡོངས་ནས་ད་ཧེ་པ་ཊའི་ཊིས་བི་གི་ནད་གཞི་འདིའི་རྐྱེན་གྱིས་མི་མང་པོ་ཞིག་འདས་གྲོངས་ཡོང་གི་ཡོད་པ་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱིས་ཤེས་ཀྱི་ཡོད་ཅིག་ཆགས་བསྡད་ཡོད། འདི་ནང་བཞིན་ད་ནད་གཞི་འདིའི་ཐོག་ལ་ཡང་གལ་ཆེ་ཤོས་དེ་སྔོན་འགོག་དེ་ཆགས་བསྡད་ཀྱི་འདུག། ཕྲུ་གུ་ཆུང་དུས་ནས་སྐྱེ་བ་དང་ལམ་སང་སྦྲུམ་མ་རྣམ་པ་ཚོ་དང་། གྲོད་ཁོག་ནང་ཕྲུ་གུ་ཆགས་པ་ནས་བཟུང་བྱས་ནད་གཞི་དེ་ཡོད་མེད་ཤེས་པའི་ཐོག་ནས་ཕྲུ་གུ་འདི་གའི་ལ་ཡང་ནད་གཞི་འདི་གི་འགོག་ཐབས་ཆེད་དུ་སྔོན་འགོག་ཁབ་དེ་སྔ་ས་ནས་ཕྲུ་གུ་སྐྱེ་བ་ནས་བཟུང་བྱས་བརྒྱབ་ཐུབ་ཡ། དེ་ཡིན་དུས་ན་ཚ་འདི་ཁོ་རྩ་བ་ནས་ང་ཚོ་གི་རྩ་མེད་བཏང་ཡ་གི་ཐབས་ལམ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལན་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ནད་གཞི་འདི་ཐོག་ཧེ་པ་ཊའི་ཊིས་ནད་གཞི་འདིའི་ཐོག་ལ་ཡང་ཤུགས་སྐྱོན་ཡ་དེ་གཙོ་བོ་དེ་སྔོན་འགོག་རང་ཆགས་བསྡད་ཀྱི་ཡོད། སྔོན་འགོག་སྒང་ལ་ད་སློབ་གསོ་ལས་འགུལ་སྤེལ་ཡ་རེད། སྔོན་འགོག་ཁབ་རྒྱག་ཡ་རེད། ཕྲུ་གུ་ལོ་5མན་ཆད་སྔོན་འགོག་ཁབ། དེ་ནང་བཞིན་ད་རིམ་པས་ཀྱི་ད་ལྟ་ང་ཚོ་བེ་ལ་ཀུ་པི་ལ་ཡ་བརྟག་དཔྱད་དེ་གའི་བྱུང་ཚར་བ་ནས་ད་རྗེས་མ་གྲུབ་འབྲས་ཐོན་པ་ནས་ད་ང་ཚོ་རིམ་པས་ཀྱི་ད་ལས་གཞི་འདི་གི་ཐོག་ལ་ཡ་ད་ལས་གཞི་འདི་ཧེ་པ་ཊའི་ཊིས་ནད་གཞི་འདི་ཡོད་མཁན་ཚོ་ལ་ཡ་ད་ང་ཚོ་ནད་པ་དེ་གའི་ཡང་ཅིག་ ན་ཚ་དེ་ཡུན་གནས་གཟུགས་པོ་བདེ་པོའི་ངང་བསྡད་ཐུབ་ཡ་དང་ཚེ་རིང་པོ་བསྡད་ཐུབ་ཡ་ང་ཚོ་ཐབས་ཤེས་ག་རེ་བྱས་ཡོད་རེད་བ། དེ་གས་ང་ཚོ་ད་ལྟ་འཆར་གཞི་ཅིག་ ད་ལྟའི་འཕྲོད་བསྟེན་བཀའ་བློན་འདི་རྒྱ་ནག་བསྡད་ཡོད་རེད་བ། འཆར་གཞི་འདི་གང་འདུག་སྒྲིག་དང་སྒྲིག་བཞིན་པ་ཡིན་ལབ་ནས་ཞུ་ཡ་ཡིན། དེ་ཡིན་དུས་ང་ཚོ་སྔོན་རྩིས་ནང་ལ་ལོ་ལྟར་རེ་བཞིན་འཁྱེར་བསྡད་ཡ་དེ་ང་ཚོ་ཡང་ལས་གཞི་འདི་ཁོ་ག་འདྲས་ཡོང་གི་ཡོད་མེད་ཁྱེད་ཚོས་མ་ཤེས་པའི་ཐོག་ནས་འདི་འདྲ་ཅིག་ཆགས་ཀྱི་མེད། གཙོ་བོ་དེ་ང་ཚོས་སྔོན་འགོག་དེ་བརྩི་བའི་ཐོག་ནས་ཨ་ནི་ནད་གཞི་འདི་རྩ་བ་ནས་མ་ཡོང་ཡ་གི་ཐབས་ཤེས་ཅིག་ང་ཚོ་ད་ལྟ་འགྲོ་མུས་ཡིན་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་ནད་གཞི་འདི་གཉིས་དེ་འཕྲོད་བསྟེན་ལས་ཁུངས་ཐོག་ནས་གལ་ཆེན་པོ་ཧ་ཅང་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད། བརྩིས་པ་ནང་བཞིན་ང་ཚོས་ད་ལྟ་ལས་འཆར་མང་པོ་ཅིག་བང་རིམ་དང་འདི་ནང་བཞིན་འདི་ལ་ཡང་དངུལ་ད་ལས་གཞི་འཆར་གཞི་སྒྲིག་པ་ནང་བཞིན་འདི་ལ་དངུལ་འཐབ་རྩོད་བྱེད་དགོས་ཀྱི་རེད། དངུལ་ཡང་ང་ཚོ་འཐབ་རྩོད་ཀྱི་རིམ་པས་ཀྱི་འདུག་ཐབས་ཤེས་བྱེད་མུས་ཡིན་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ག་ནང་བཞིན་བོད་མི་སྤྱི་ཚོགས་ནང་དང་ལྷག་པར་དུ་དམག་སྒར་དང་སློབ་གྲྭ་མཐོ་སློབ་བཅས་ཀྱི་ནང་གཞོན་སྐྱེས་ཚོའི་ཁྲོད་ལ་ཉལ་ཐ་སྨྱོ་རྫས་དང་སྨན་རིགས་ཀྱི་རྐྱེན་པས་དཀའ་ངལ་ཐོག་ལ་ཡང་དྲི་བ་དྲིས་ལན་གནང་ཡོད་པ་རེད། ད་རིང་གྲོས་ཚོགས་ཉིན་ཕྱེད་རིང་གནང་ནས་ཕྱེད་ཡོལ་ནས་སྤྱི་འཐུས་རྣམ་པ་བཞུགས་མོལ་ཚོགས་འདུ་གནང་ཡོད་པ་རེད། ཁ་སང་གྲོས་ཚོགས་ཉིན་གཉིས་པའི་ཉིན་རྒྱབ་ཐོག་ལ་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2014-15ལོའི་སྔོན་རྩིས་སྐོར་ལ་གསུང་བཤད་དང་། དེ་བཞིན་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་སྐབས་15པའི་གྲོས་ཚོགས་ཚོགས་དུས་ལྔ་པར་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་ཕེབས་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ལོ་2012ཟླ་བ་3པའི་ཚེས་31ཉིན་གྱི་སྤྱི་ཡོངས་དཔལ་འབྱོར་གནས་བབ་ཇི་ཆགས་སྐོར་སྔོན་རྩིས་འདི་གཏམ་བཤད་དུ་འགོད་འབུལ་ཞུས་ཡོད་པའང་སྙན་སྒྲོན་ཞུ་རྒྱུ་ཡིན། དང་པོ། མ་དངུལ་གནས་བབ། ཕྱི་ལོ་2013ཟླ་བ་3པའི་ཚེས་31ཉིན་གྱི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་སྒོར་ས་ཡ་801400000ཡོད་པའི་ཐོག་རྩིས་ལོ་2013-14ལོར་སྒོར་ས་ཡ་29300000བྱུང་བ་ཁ་སྣོན་གྱིས་སྤྱི་ལོ་2014ཟླ་བ་དང་པོའི་ཚེས་31ཉིན་ཁྱོན་མ་དངུལ་སྒོར་ས་ཡ་836700000ཆགས་ཡོད་པའི་ཞིབ་གནས་གཤམ་དུ་གསལ་བ་ལྟར་ཡིན། དེ་གོང་ལས་ཁུངས་སོ་སོའི་ཟུར་བཀོལ་མ་དངུལ་ཡོད་པ་རྣམས་ཚུད་མེད། དང་པོའི་དང་པོ། གཏན་འཇགས་མ་དངུལ། གཏན་འཇགས་མ་དངུལ་གསོག་འཇོག་གི་ལས་དོན་འགྲོ་མུས་ལྟར། སྤྱི་ལོ་2013ཟླ་བ་དང་པོའི་ཚེས་31བར་མ་དངུལ་གསོག་འཇོག་སྒོར་ས་ཡ་203700000ཡོད་པའི་ཐོག་མ་དངུལ་གསར་དུ་བྱུང་བ་སྒོར་ས་ཡ་6103000བསྡོམས་ཕྱི་ལོ་2014ཟླ་བ་དང་པོའི་ཚེས་31ཉིན་མ་དངུལ་སྒོར་ས་ཡ་206500000ཆགས་ཡོད། དེ་བཞིན་ཆོས་རིག་ལས་ཁུངས་སུ་གཏན་འཇགས་མ་དངུལ་སྒོར་ས་ཡ་10དང་། ནང་སྲིད་ལས་ཁུངས་སུ་སྒོར་ས་ཡ་55། འཕྲོད་བསྟེན་ལས་ཁུངས་སུ་སྒོར་ས་ཡ་17590000། དཔལ་འབྱོར་ལས་ཁུངས་སུ་སྒོར་ས་ཡ་57300000། ཤེས་རིག་ལས་ཁུངས་སུ་སྒོར་ས་ཡ་1413000ཡོད་པ་བཅས་བསྡོམས་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་ཁྱོན་བསྡོམས་སྒོར་ས་ཡ་487402000ཡོད་པ་ཉེན་མེད་བཀོལ་སྤྱོད་དུ་བཞག་ཡོད། དང་པོའི་གཉིས་པ། སྔོན་རྩིས་མ་དངུལ། ཕྱི་ལོ་2012ཟླ་བ་3པའི་ཚེས་31ཉིན་སྔོན་རྩིས་མ་དངུལ་སྒོར་ས་ཡ་320105000བྱས་ཡོད་པའི་ཐོག་རྩིས་ལོ་2012-13ལོའི་སྔོན་རྩིས་མ་དངུལ་ནས་གཏོང་ལེན་ཚོད་དཔག་ལྟར་ཁ་འཐབ་ཀྱི་ལྷག་སྒོར་ས་ཡ་23100000བྱས་པ་ཁ་སྣོན་གྱིས་སྤྱི་ལོ་2013ཟླ་བ་3པའི་ཚེས་31ཉིན་ཁྱོན་སྔོན་རྩིས་མ་དངུལ་ས་ཡ་སྒོར་343200000བྱེད་ཀྱི་ཡོད། དང་པོའི་གསུམ་པ། ཟུར་བཀོལ་དངུལ་ལྷག་གོང་གསལ་མ་དངུལ་ཁག་གི་ཐོག་ལས་ཁུངས་སོ་སོའི་ཟུར་བཀོལ་རྩིས་ཁོངས་སུ་ཕྱི་ལོ་2013ཟླ་བ་3པའི་ཚེས་31ཉིན་སྤྱིར་བཏང་མ་དངུལ་སྒོར་ས་ཡ་844900000དང་། ལས་འཆར་མ་དངུལ་སྒོར་ས་ཡ་1079300000བཅས་བསྡོམས་མ་དངུལ་སྒོར་ས་ཡ་1924200000བྱས་ཡོད། རྩིས་ལོ་2013-14ལོའི་ཟུར་བཀོལ་ལྷག་འཆར་སྒོར་ས་ཡ་1899800000ཡིན་པ་དང་། རྩིས་ལོ་2014-15ལོའི་ལྷག་འཆར་སྒོར་ས་ཡ་1871900000བྱེད་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་གནས་བབ་མི་དམན་ཙམ་ཡོད་ཀྱང་། འཕྲོད་བསྟེན་ལས་ཁུངས་དང་ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས་བཅས་ཀྱི་མ་དངུལ་དེ་སྔ་ལྟར་མེད་པའི་གནས་སྟངས་དེ་མུར་ཆགས་ཡོང་འདུག་པ། ཕོགས་གྲོན་གཙོ་བོར་གྱུར་པའི་འགྲོ་གྲོན་ལོ་རེ་བཞིན་འཕར་མུས་ལ་གཞིགས་པའི་སྤྱིར་བཏང་ཡོང་དམིགས་འདང་ངེས་མེད་པའི་ལོ་རེའི་གཏོང་ཡོང་ཁ་མ་བསྡུམས་པའི་དབང་གིས་ཆགས་པ་དང་། དེ་བཞིན་སྐུ་ཚབ་དོན་གཅོད་ལས་ཁུངས་ཁག་ཅིག་གི་གནས་སྟངས་ཀྱང་གཅིག་མཚུངས་ཆགས་ཡོང་འདུག་པས་གནས་བབ་བཟང་དུ་འགྲོ་ཐབས་སུ་བསམ་ཞིབ་འབད་བརྩོན་ཞུ་མུས་ཡིན། གཉིས་པ། རྩིས་ལོ་2012-13ལོའི་བྱུང་སོང་གནས་སྟངས། ཀ། རྩིས་ལོ་2012-13ལོའི་བསྐྱར་བཅོས་སྔོན་རྩིས་སུ་འགྲོ་གྲོན་ཚོད་དཔག་སྒོར་ས་ཡ་1189700000གཏན་འབེབས་བྱུང་ཡོད་པ་དང་། སྔོན་རྩིས་མ་དངུལ་དུ་ཡོང་འཆར་སྒོར་ས་ཡ་291600000། འགྲོ་འཆར་སྒོར་ས་ཡ་313དང་ གཞིས་ཁྲི་གཏན་འབེབས་བྱུང་བར་དངོས་བྱུང་སྒོར་ས་ཡ་274དང་610000། དངོས་སོང་སྒོར་ས་ཡ་251དང་510000བྱས་ཡོད་པའི་ཡོང་འབབ་དང་འགྲོ་གྲོན་ཁ་མ་བསྡུམས་པ་བྱུང་མེད། ཁ་ཟུར་བཀོལ་ཁོངས་དམིགས་བཀར་ལས་འཆར་དང་གཞན་འགྲོ་གྲོན་ཆེད་ཚོད་དཔག་འགྲོ་འཆར་སྒོར་ས་ཡ་876དང་740000དང་། ཡོང་འཆར་སྒོར་ས་ཡ་904དང་560000གཏན་འབེབས་བྱུང་ཡོད་པར། དངོས་བྱུང་སྒོར་ས་ཡ་821དང་17000། དངོས་སོང་སྒོར་ས་ཡ་778དང་75000བྱས་ཡོད། གསུམ་པ། རྩིས་ལོ་2013-14ལོའི་སྔོན་རྩིས་གནས་སྟངས། ཀ། ད་ལྟ་འགྲོ་བཞིན་པའི་རྩིས་ལོ་2013-14ལོའི་སྔོན་རྩིས་སུ་ཚོད་དཔག་འགྲོ་གྲོན་སྒོར་ས་ཡ་1280དང་61000གཏན་འབེབས་བྱུང་ཡོད་པའི་ཐོག་བར་བཀོལ་བཀའ་འཁྲོལ་སྒོར་ས་ཡ་331དང་780000བཅས་བསྡོམས་མཐའ་མའི་འགྲོ་གྲོན་བཀའ་འཁྲོལ་གཏན་འབེབས་སྒོར་ས་ཡ་1612དང་390000བྱས་ཡོད། འདི་ཁོངས་ལས་ཁུངས་ཁག་གི་རྒྱུན་གྲོན་ཆེད་སྒོར་ས་ཡ་234དང་8800000། ཕོགས་གྲོན་ཆེད་སྒོར་ས་ཡ་259དང་350000། དམིགས་བསལ་དང་དམིགས་བཀར་ལས་དོན་ཆེད་སྒོར་ས་ཡ་1118དང་16000བཅས་གཏན་འབེབས་བྱུང་ཡོད་པའི་ཞིབ་གནས་ཡིག་ཆ་བཅའ་པ་དང་བྱ་བ་ལྟར་ཡིན། ཁ། གོང་གསལ་འགྲོ་འཆར་ལ་ཕན་པའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་ཡོང་འཆར་སྒོར་ས་ཡ་1194དང་570000གཏན་འབེབས་ཐོག་བར་བརྒལ་བཀའ་འཁྲོལ་སྒོར་ས་ཡ་381དང་52000ཞུ་སོན་བྱུང་བ་དང་། དགོས་དངུལ་འཕར་མ་ཐབས་ཤོད་བྱ་དགོས་བཅས་ཡོང་འཆར་སྒོར་ས་ཡ་1587དང་93000བྱེད་ཀྱི་ཡོད་པའི་ཁོངས། སྔོན་རྩིས་མ་དངུལ་ལ་ཕེབས་པའི་ཡོང་འཆར་སྒོར་ས་ཡ་468དང་510000། ཟུར་བཀོལ་ལ་ཕན་པའི་ཡོང་འཆར་སྒོར་ས་ཡ་1119དང་42000བྱེད་ཀྱི་ཡོད། སྔོན་རྩིས་གྲོས་ཚོགས་སྐབས་རྒྱུན་གྲོན་སྤར་ཆ་དང་དེ་རྗེས་དམིགས་བསལ་འགྲོ་གྲོན་བར་བརྒལ་བཀའ་འཁྲོལ་བྱུང་བ་བསྡོམས་སྒོར་ས་ཡ་11དང་84000བྱེད་ཀྱི་ཡོད་པ། བཀའ་ཤག་གི་དགོས་དངུལ་ཐབས་ཤེས་གནང་ཁོངས་ནང་ཁ་སྣོན་ཞུས་ཡོད། ད་ལན་གྱི་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བདུན་པ་ཟླ་བ་འདིའི་ཕྱི་ཚེས་11ནས་འགོ་འཛུགས་ཀྱིས་ཕྱི་ཚེས་22བར་གནང་གི་ཡོད་པ་རེད། བདུན་ཕྲག་སྔོན་མའི་ནང་ཨི་ཊ་ལི་གྲོས་ཚོགས་གོང་མའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་གོང་འཕེལ་ཆེད་དམིགས་བསལ་ཚོགས་ཆུང་གིས་རྒྱ་ནག་གཞུང་ངོས་ནས་བོད་མིའི་ཐོག་དྲག་གནོན་བྱེད་བཞིན་པ་དེ་འཕྲལ་དུ་མཚམས་འཇོག་དགོས་པ་དང་། བོད་མི་ཚོར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་ལག་བསྟར་སླད་གང་མྱུར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་གྲོས་མོལ་བྱེད་དགོས་པའི་ནན་སྐུལ་ཞུ་རྒྱུའི་གྲོས་ཆོད་ཞིག་བཞག་ཡོད་པ་རེད་འདུག་ཨི་ཊ་ལི་གྲོས་ཚོགས་གོང་མས་བཞག་པའི་གྲོས་ཆོད་དེའི་ནང་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་མིའི་རིག་གཞུང་དང་སྐད་ཡིག་རང་དབང་ལ་གུས་བརྩི་གིས་བོད་ནང་སློབ་གྲྭ་ཁག་གི་ནང་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་བཅུག་དགོས་པ་དང་། བོད་ནང་ཡོ་རོབ་སྤྱི་མཐུན་ཚོགས་པའི་འགོ་ཁྲིད་དང་ཕྱི་རྒྱལ་མི་སྣ། དེ་བཞིན་གསར་འགོད་པ་སོགས་དངོས་ཡོད་གནས་ཚུལ་རྟོག་ཞིབ་ཆེད་གཏན་དུ་འགྲོ་སྐྱོད་བྱེད་རྒྱུའི་ཆེད་ཡོ་རོབ་གྲོས་ཚོགས་ངོས་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་པའི་འབོད་སྐུལ་ཞུས་གནང་འདུག་ད་ག་ནང་བཞིན་གྲོས་ཆོད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་མི་སྣས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་རྟོག་ཞིབ་ནན་པོ་གནང་དགོས་པའི་འབོད་སྐུལ་ཡང་ཞུས་གནང་འདུག་ལོ་སྔོན་མའི་སྤྱི་ཟླ་12པའི་ནང་ཨི་ཊ་ལི་གྲོས་ཚོགས་གོང་མའི་བོད་དོན་ཉན་ཞིབ་སྐབས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་བོད་ནང་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཡིན་པའི་རྐྱེན། ད་ཆ་བོད་ནང་གནས་སྟངས་ཛ་དྲག་ག་འདྲ་ཞིག་ཆགས་ཡོད་སྐོར་སྙན་སེང་ཞུས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གཉིས་ཐུན་མོང་གི་གོ་སྒྲིག་འོག་ཁ་སང་ཕྱི་ཚེས་12ནས་བདུན་ཕྲག་གཅིག་གི་རིང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཆོས་སྡེ་ཁག་ནས་ཕེབས་པའི་གཞུང་ཆེན་རིགས་གཅིག་རྐང་འཛིན་པ་དགེ་འདུན་པ་16ལ་ཉམས་ཞིབ་རིག་པའི་ཟབ་སྦྱོང་ཞིག་སྤྲོད་འགོ་ཚུགས་ཡོད་པ་རེད་འདུག་ཟབ་སྦྱོང་དེ་བཞིན་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་གནང་བཞིན་པ་རེད་འདུག་ལ། ཁ་སང་ཟབ་སྦྱོང་གི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་པོ་དགེ་བཤེས་ཡེ་ཤེས་ཐབས་མཁས་ལགས་དང་། ཚོགས་འདུའི་ཁྲི་པ་ཝཱ་ར་ཎ་སི་སློབ་གཉེར་ཁང་གི་རིགས་བདག་སློབ་དཔོན་དགེ་བཤེས་ངག་དབང་བསམ་གཏན་ལགས་རྣམ་གཉིས་ནས་གསུང་བཤད་གནང་ཡོད་པ་རེད་འདུག་སྐབས་དེར་ཆོས་རིག་ལས་ཁུངས་ཀྱི་དྲུང་གཞོན་ཐུབ་བསྟན་ཚེ་རིང་ལགས་ཀྱིས་ཆོས་རིག་ལས་ཁུངས་ནས་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་རིམ་ཕྱག་བསྟར་ཞུ་ཕྱོགས་སྐོར་ངོ་སྤྲོད་གནང་ཡོད་པ་རེད་འདུག་ཟབ་སྦྱོང་དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011ལོར་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཆོས་ཚོགས་ཐེངས་11པའི་ཐོག་བསྩལ་བའི་བཀའ་སློབ་དགོངས་དོན་ལྟར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་ཕྱི་ལོ་2013ལོར་གསར་གཏོད་ཀྱིས་ཕྱག་བསྟར་ཞུ་བཞིན་པའི་གཞུང་ཆེན་རིགས་གཅིག་རྐང་འཛིན་ལས་རིམ་གྱི་ཡ་གྱལ་ལས་དོན་ཞིག་ཡིན་པ་རེད། ལས་རིམ་དེ་བཞིན་མུ་མཐུད་རྒྱུན་སྐྱོང་ཐོག་ལོ་བཞིའི་མཚམས་ནས་གཞུང་ཆེན་རིགས་གཅིག་རྐང་འཛིན་པ་བསྟུད་མར་ཐོན་ཐབས་སུ། བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་ནས་ལོ་ལྟར་དགེ་འདུན་པ་ཞལ་གྲངས་55འཛུལ་ཞུགས་ཆོག་པའི་ས་མིག་བསྐྲུན་པ་དང་། དེའི་ནང་ནས་ཞལ་གྲངས་11ལ་ཉམས་ཞིབ་གནང་ཡུན་རིང་ཆོས་རིག་ལས་ཁུངས་ནས་སློབ་ཡོན་གནང་གི་ཡོད་པ་རེད། རྒྱ་གར་ཤར་ཕྱོགས་མངའ་སྡེ་ཨུ་ཏར་པྲ་དེཤ་ནང་བོད་མི་རང་དབང་སྒེར་ལངས་སྤེལ་ཏེ་མི་ལོ་55ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན། ཟླ་བ་འདིའི་ཕྱི་ཚེས་9ཉིན་ འཕགས་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་རྒྱ་གར་དང་རྒྱ་ནག་རྒྱལ་ཁབ་གཉིས་དབར་གྱི་འབྲེལ་ལམ་ཐོག་བོད་ཀྱི་གནད་འགག་སྐོར་བགྲོ་གླེང་ཚོགས་འདུ་ཞིག་ཚུགས་འདུག། སྐབས་དེར་བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་བོད་དང་རྒྱ་གར་གཉིས་དབར་ཆོས་དང་རིག་གཞུང་། སྐད་ཡིག་བཅས་ཀྱི་འབྲེལ་ལམ་སྐོར་དང་། ད་ལྟའི་བོད་ནང་གི་ཇེ་སྡུག་ཏུ་འགྲོ་བཞིན་པའི་ཁོར་ཡུག་གནས་སྟངས་དང་། དེས་རྒྱ་གར་གཙོས་པའི་ཨེ་ཤི་ཡའི་ཡུལ་གྲུ་ཁག་ལ་ཐད་ཀར་ཤུགས་རྐྱེན་ག་འདྲ་སྤྲོད་ཀྱི་ཡོད་སྐོར་གསུང་བཤད་གནང་འདུག། བགྲོ་གླེང་ཚོགས་འདུ་དེར་གྷན་དྷི་ཞི་བདེ་ཐེབས་རྩའི་དྲུང་ཆེ་སྐུ་ཞབས་སུ་རེན་དར་ཀུ་མར་དང་། ཨེམ་ཇི་གྷ་ར་མོ་དི་ཡ་གཙུག་ལག་སློབ་ཁང་གི་དགེ་རྒན་ཆེན་མོ་ནི་ལམ་ཆར་པ། དེ་བཞིན་བོད་དོན་རྒྱབ་སྐྱོར་གནང་མཁན་རྒྱ་གར་བ་མི་སྣ་ཁག་ཅིག་ཕེབས་ནས་གསུང་བཤད་གནང་ཡོད་པ་རེད་འདུག། སྐབས་དེར་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་ངོས་ནས་མཉམ་ཞུགས་གནང་མཁན་ཚོར་བོད་དོན་དང་འབྲེལ་བའི་དཔེ་དེབ་བགོ་འགྲེམས་གནང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བུད་མེད་ནུས་ཤུགས་གོང་འཕེལ་གྱི་ལས་གཞིའི་འོག་རྒྱ་གར་བྱང་ཕྱོགས་བཙུན་དགོན་ཁག་གི་ནང་བུད་མེད་ནུས་ཤུགས་གོང་འཕེལ་གཏོང་ཆེད་ཟབ་སྦྱོང་ཞིག་ཁ་སང་ཕྱི་ཚེས་12་ཉིན་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་རྟེན་གཞི་བྱས་པའི་བཙུན་དགོན་ས་སྐྱ་རིན་ཆེན་ཆོས་གླིང་དུ་འགོ་འཛུགས་གནང་འདུག། ད་ཐེངས་ཀྱི་ཟབ་སྦྱོང་ནང་ས་སྐྱ་མཐོ་སློབ་དང་འབྲི་གུང་བསམ་གཏན་གླིང་། སོ་ལན་རཏྣ་སྨན་གླིང་དང་། བཀྲ་ཤིས་ལྗོངས་དོན་བརྒྱུད་དགའ་ཚལ་གླིང་། སྦིར་དཔལ་སྤུངས་ཤེས་རབ་གླིང་བཅས་ནས་བཙུན་མ་330་ནས་མཉམ་ཞུགས་གནང་གི་ཡོད་པ་རེད་འདུག། ཟབ་སྦྱོང་དེ་བཞིན་ཟླ་བ་འདིའི་ཕྱི་ཚེས་28་བར་ཚོགས་གནང་རྒྱུ་རེད་འདུག། བཙུན་དགོན་ཁག་གི་བཙུན་མ་ཚོར་བུད་མེད་ནུས་ཤུགས་གོང་འཕེལ་ཆེད་ཟབ་སྦྱོང་གི་ཟབ་ཁྲིད་གནང་མཁན་འབྲི་གུང་བཙུན་དགོན་གྱི་ངེས་སྟོན་པ་སྟག་ལྷ་རྣམ་རྒྱལ་ལྷ་མོ་ལགས་དང་། འབྲི་གུང་དགོན་པའི་མཁན་པོ་རང་གྲོལ་ལགས། བདེ་སྐྱིད་གླིང་ཡན་ལག་སྨན་རྩིས་ཁང་གི་སྨན་པ་བསོད་ནམས་དབང་མོ་ལགས། སིམ་ལ་ཡན་ལག་སྨན་རྩིས་ཁང་གི་སྨན་པ་བསྟན་འཛིན་ངག་སྒྲོན་ལགས་བཅས་ཡིན་པ་རེད་འདུག། ཟབ་སྦྱོང་དེ་བཞིན་ཐེངས་དང་པོ་དེ་ཕྱི་ལོ་2012་ལོར་རྡ་རམ་ས་ལའི་ཉེ་འཁྲིས་སུ་རྟེན་གཞི་བྱས་པའི་བཙུན་དགོན་ཁག་གི་བཙུན་མ་གྲངས་275་ལ་གནང་ཡོད་པ་དང་། ད་ལན་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད་འདུག། ཐེངས་རྗེས་མའི་ཟབ་སྦྱོང་དེ་བཞིན་སྦིར་བོད་མི་གཞིས་ཆགས་ཀྱི་ཉེ་འཁྲིས་སུ་ཚོགས་གཏན་འཁེལ་ཡོད་འདུག། ཡང་ད་རིང་རྡ་ས་བོད་ཀྱི་དཔེ་མཛོད་ཀྱི་ཚོགས་ཁང་ནང་སྨོན་ལམ་བོད་ཀྱི་ཀུན་འདུས་ཚིག་མཛོད་ཆེན་མོའི་ནང་ཆོས་ལུགས་དང་འབྲེལ་བའི་ཐ་སྙད་རྩོམ་སྒྲིག་བྱེད་ཕྱོགས་སྐོར་རིས་མེད་ཆོས་བརྒྱུད་ཁག་གི་རྩོམ་སྒྲིག་མི་སྣའི་ཚོགས་འདུ་ཐེངས་གཉིས་པ་དེ་འགོ་འཛུགས་གནང་ཡོད་པ་རེད། ཚོགས་འདུ་དེ་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ནས་གོ་སྒྲིག་ཞུས་གནང་བ་ཞིག་ཡིན་པ་རེད་འདུག། ཚོགས་འདུའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་ནོར་བུ་དོན་ལྡན་ལགས་ཕེབས་གནང་འདུག། མཛད་སྒོར་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ཚིག་མཛོད་ཀྱི་ལས་གཞི་ངོ་སྤྲོད་དང་། ཚོགས་འདུའི་དགོས་དམིགས་སྐོར་ངོ་སྤྲོད་གནང་ཡོད་པ་དང་། སྐུ་མགྲོན་གཙོ་བོས་ལས་གཞི་དང་འབྲེལ་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱི་ལས་དོན་བྱེད་ཕྱོགས་ལ་བསྔགས་བརྗོད་དང་སྦྲགས། ཆོས་ལུགས་ཆོས་བརྒྱུད་ཁག་སོ་སོའི་ནང་ཐ་སྙད་མང་པོ་ཡོད་པར་དོན་དག་ཀྱང་གཅིག་མཚུངས་དགོས་རྒྱུ་དེ་འདྲ་ཡོད་པ་རྣམས་གཅིག་ཏུ་སྤུངས་ཏེ་སོ་སོའི་འགྲེལ་བཤད་གསལ་པོ་ཞིག་རྒྱག་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུང་བཤད་གནང་ཡོད་པ་རེད། ད་ག་ནང་བཞིན་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་བྱེད་མཁན་ཚོས་དུས་རབས་21་པའི་ནང་པ་ཞིག་བྱེད་ཐུབ་དགོས་པའི་བཀའ་སློབ་རིམ་པ་ཕེབས་པ་ལྟར། དེ་ལྟར་ཆགས་ཐབས་སུ་དེང་དུས་དང་མཐུན་པའི་འགྲེལ་བཤད་རྣམས་ཁ་གསལ་གོ་བདེ་ཡོང་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་སྐོར་གསུང་བཤད་གནང་འདུག། ཨ་ནི་དགེ་བཤེས་ལགས་ཁོ་རང་ཐོག་མའི་མེད་བོད་ནས་ཚུར་ཕེབས། ཨ་ནི་གདན་ས་སེ་ར་སྨད་ལ་ཡ་ཆོས་ཞུགས་ཀྱི་དེ་གནང་། སློབ་གཉེར་གནང་། ལོ་18་ཙམ་སློབ་གཉེར་གནང་བཞག། སློབ་གཉེར་གནང་པ་གཞིར་བཟུང་གི་དགེ་བཤེས་ཤིག་ད་ཡ་དགེ་བཤེས་ད་ཅིག་ལྷ་རམས་དགེ་བཤེས་གྲས་ལ་ཡ་ཕེབས་ཐུབ་ཀྱི་འདུག་སྟེ། ད་ཡིན་ན་ཕྱོགས་མང་པོ་ཅིག་ལ་ཡ་དགོངས་པ་བཞེས། གཙོ་ཆེ་ཤོས་ནི་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་བསྟུན་བྱས། ཨ་ནི་རང་དོན་དེ་ཆེན་པོ་ཞིག་ཕར་བློས་བཏང་བྱས། གཞན་ཅིག་དགེ་བཤེས་ལྷ་རམས་པའི་ཅིག་དགེ་བཤེས་ཅིག་ཞུས། ད་གར་མཚན་གནས་ཅིག་བཞེས། ཨ་ནི་སོ་སོ་སོ་རང་མགོ་ཅིག་ཕུད་བྱས་ཕེབས་མཁན་ཡིན་ན་ད་ཕེབས་མ་ཐུབ་ཡ་ཅིག་དེ་ཕལ་ཆེར་ཆགས་མེད་པ་ཅིག་གསལ་པོ་ཅིག་རེད་བསམ་གྱི་འདུག། ད་ཚང་མས་མཁྱེན་གསལ་རེད། ད་ཡིན་ན་དགེ་བཤེས་ལགས་ཁོ་རང་གི་ངོས་ནས་བཀའ་གསུང་ཅི་སྒྲུབ་ཀྱི་ཐོག་ནས་སྐུ་ངལ་འཛེམས་མེད་ཀྱིས་ད་དཔེ་དངོས་གནས་ད་ལྟ་བར་དུ་ག་རེ་ཟེར་རེད། དྲ་རྒྱའི་ཐོག་ལ་ཕྱག་ལས་གནང་བའི་ཐོག་ལ་ཡ་ད་གཞིས་བྱེས་བོད་མི་གཉིས་ཀའི་ཐོག་ནས་དཔེ་དགའ་མོས་གནང་དགོས་ཡ་ཅིག་དང་། ཨ་ནི་དཔེ་བླང་དགོས་ཡ་ཅིག་ཆགས་བསྡད་ཤག་བསམ་གྱི་འདུག། དེའི་ཐོག་ལ་ཡིན་ན་ང་ཚོ་དངོས་གནས་ད་བོད་རིགས་ཅིག་ཡིན་པའི་ཆ་ནས་དགའ་སྒོམ་བྱེད་འོས་པ་ཅིག་ཚང་མས་ཕལ་ཆེར་མཁྱེན་གསལ་རེད། འདིའི་ནང་ནས་ད་ད་ལྟ་ད་ཅིང་ཞུ་དོན་གཙོ་བོ་རེད། འདི་བཀའ་གནང་སོང་ང་། ད་ད་ལྟའི་ང་ཚོ་ཆོས་ལུགས་ཆོས་བརྒྱུད་སོ་སོའི་ནང་ལ་ཡ་ད་དཔེ་ཅིག་ཐ་སྙད་མང་པོ་ཅིག་ད་ཐ་སྙད་མང་པོ་ཡོད་པ་ལ་དོན་དག་གཅིག་གོ་དགོས་ཡ་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་གའི་དེ་ཚང་མས་ད་གཅིག་ཏུ་སྤུངས་ནས་ཨ་ནི་སོ་སོ་སོ་གི་དཔེ་འགྲེལ་བཤད་དེ་གའི་དེ་གསལ་པོ་ཅིག་དེ་གནང་དགོས་ཡ་དེ་ཕལ་ཆེར་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག། དེ་གང་ཡིན་ཟེར་ན་ད་ཅི་གསུངས་སོང་རེད། ད་སྐྱབས་མགོན་རིན་པོ་ཆེ་པོའི་བཀའ་སློབ་གཞིར་བཟུང་ད་ང་ཚོས་ནང་པའི་ཆོས་བྱེད་མཁན་དེ་གི་དེ་དུས་རབས་21་པའི་ཨ་ནི་ནང་ཆོས་བྱེད་མཁན་ཅིག་ཆགས་དགོས་པ་རེད། ད་དེ་ནང་ཆོས་བྱེད་མཁན་ཆགས་དགོས་དུས་ཙམ་པ་དེ་ང་ཚོ་དེང་དུས་དང་མཐུན་པའི་གི་ཨ་ནི་འགྲོ་སྟངས་ཀྱི་འགྲེལ་བཤད་དེ་གི་དེ་དཔེ་ཕར་ཁ་གསལ་པོ་ཚང་མས་གོ་ཐུབ་མཁན་ཅིག། ད་དཔེར་ན་དེ་རིང་སང་སློབ་གྲྭ་འཛིན་གྲྭ་བདུན་པ་ནས་ད་12་བར་དུ་གི་ད་སློབ་ཕྲུག་ཚོ་ལ་ཡ་འགྲེལ་བཤད་རེ་ཅིག་བསྐྱོན་པ་ཡིན་ནའི་ད་ཅིག་འགྲེལ་བཤད་ཕར་ཚིག་གསལ་པོ་ཅིག་བསྐྱོན་མ་ཐུབ་པ་ཡིན་ན་ཕལ་ཆེར་ད་ང་ཚོ་ཚིག་གང་གི་ཚིག་མཁྲེགས་པོ་ཅིག་གི་ཐོག་ནས་ཕེབས་པ་ཡིན་ན་ཕལ་ཆེར་ད་ལས་སླ་པོ་ཅིག་གོ་ཐུབ་ཀྱི་མ་རེད་བསམ་གྱི་འདུག། དེ་འདྲ་སོང་ཙང་དེང་སང་སྐྱབས་མགོན་རིན་པོ་ཆེ་གི་དཔེ་གསུང་ཆོས་དང་དེ་ཚོ་ལ་ག་རེ་ན་སྔོན་འགྲོའི་ཆོས་བཤད་དེ་ཚོ་ག་རེ་བཀའ་གནང་བ་ཡིན་ན་དཔེ་ཕར་ག་རེ་ཟེར་དགོས་རེད། ཚིག་གོ་བདེ་པོ་གསལ་པོ་ཞེ་པོ་ཅིག་ལས་སླ་པོ་ཅིག་ཚིག་འགྲེལ་ལས་སླ་པོ་ཞེ་པོ་ཅིག་ ཐོག་ནས་མར་བཀའ་གནང་དགོས་ཚང་མས་གོ་བདེ་བོ་བྱས། འདི་ཕར་ཅིག་ཨིན་ཇི་ར་བ་རེ་ག་རེ་ཞིག་རྒྱལ་ཁབ་གཞན་དག་ཅིག་གི་སྐད་ཡིག་ནང་བསྒྱུར་བ་ཡིན་ན་བསྒྱུར་བདེ་བོ་དང་འདི་འདྲ་ཅིག་གསལ་པོ་ཆགས་ཡོང་གི་རེད། འདི་འདྲ་ཅིག་ད་ག་རེ་གཙོ་བོར་བཟུང་པའི་ཐོག་ནས་ཨ་ནི་ང་ཚོས་ད་ལྟ་བརྡ་སྤྲོད་ཐ་སྙད་འདི་ག་དེ་ཕར་གང་གསལ་གསལ་ཅིག་ཡིག་ཐོག་ནས་ཕར་དཔེ་གང་གོ་བདེ་བདེ་ཞིག་གི་ཐོག་ནས་ཨ་ནི་ཚང་མས་ཉམས་ལེན་བྱེད་ཐུབ་པའི་ཞིག་བྱུང་པ་ཡིན་ན་ཨ་ནི་དཔེ་ནང་ཆོས་སློབ་གཉེར་བྱེད་མཁན་རེད། ག་རེ་ད་སྤྱིར་བཏང་ཅིག་འདི་མ་ཡིན་པའི་ད་ལྟ་ང་རང་ཚོས་ད་ཅིག་མང་པོ་ཅིག་གསུངས་སོང་། འདི་གའི་ཐ་སྙད་ཚང་མ་ལོག་ལ་ཡ་གོ་རྟོགས་ཆེན་པོ་ཡོང་ཡ་ཡ་ཨ་ནི་ཕལ་ཆེར་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི། འདི་ཨ་ནི་དགེ་བཤེས་སྨོན་ལམ་ལགས་ཀྱིས་ད་2005་ནས་བྱས་བྱས་འདི་འདྲ་ཞིག་དབུ་འཛུགས་གནང་བྱས་འདི་གནང་བཞག་ད་ཡིན་ནའི་ད་རིང་གི་ད་ལྟ་འདི་ལས་གཞི་འདི་ད་2012་ཙམ་ནས་དབུ་བརྩམས་ནས་ད་ད་ལྟ་འདུག་སེ་ཕེབས་དགོས་ཀྱི་རེད། ཕེབས་དགོས་ཀྱི་ཡོད་ཙང་ད་ཚང་མས་གང་ལྟར་ད་འདི་ལ་དཔེ་ཐུགས་ཁུར་ཆེ་བཞེས་གནང་ནས་ཨ་ནི་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ཨ་ནི་དཔེ་སྦས་གསང་མེད་པ་ག་པར་ཡོད་ན་ཡང་དེ་ག་ནང་བཞིན་གྱི་དཔེ་ད་ལྟ་ང་ཚོ་འདི་བ་དཔེ་མཛོད་ད་ག་རྡ་རམ་ས་ལ་དཔེ་མཛོད་རེད། ཝཱ་ར་ཎ་སི་དཔེ་མཛོད་རེད། དེ་འདྲའི་ལ་མེད་པ་ཡང་གཅིག་བྱས་ན་ཨ་རིའི་དཔེ་མཛོད་ནང་འདི་བ་ལ་དཔེར་ན་ཞེ་པོ་དེ་འདྲ་ཡོད་རྒྱུ་རེད་བསམ་གྱི་འདུག་ཁོང་ཚོ་དཔེ་བསྡུ་རུབ་བྱེད་ཡ་དེ་འདྲའི་གི་སྔ་མོ་ནས་ད་ལུགས་སྲོལ་དང་དེ་འདྲ་ཡོད་ཙང་བོད་པའི་གི་ཐོག་ལ་ཕལ་ཆེར་ང་རང་ཚོ་ད་འདི་བ་མ་རྙེད་པ་དང་མེད་པ་དེ་འདྲའི་ཕལ་ཆེར་ཏན་ཏན་ཡོད་རྒྱུ་རེད། དེ་འདྲའི་ཐོག་ལ་ཡང་ཐུགས་སྣང་གནང་བྱས་ཨ་ནི་གང་ལྟར་ད་རིང་གི་ལས་གཞི་འདི་རྦད་དེ་ང་རང་ཚོ་ད་མ་འོངས་པ་ཐོན་ཐུབ་ཀྱི་རེད་ལ་ཐོན་ཐུབ་པའི་ང་ཚོས་རེ་བ་ཏན་ཏན་ཞུ་གི་ཡོད། ཞུས་པ་ནང་བཞིན་གྱི་ང་ཚོ་སྤུས་ཚད་ལྡན་པ་ཞིག་དངོས་གནས་ད་ད་རིང་ང་ཚོས་འདི་སྐུ་ལས་བསྐྱོན་སོང་། བསྐྱོན་པ་ནང་བཞིན་གྱི་དངོས་གནས་ད་ཚད་དང་ལྡན་པ་བོད་རྒྱལ་ཡོངས་ལ་ཡ་ཁྱབ་པ་སྤྱི་དང་ལྷག་པར་དུ་འཛམ་བུ་གླིང་རང་ལ་ཡ་ད་བོད་འཛམ་བུ་གླིང་སྤྱི་གི་ཨ་ནི་ད་བོད་སྐད་བོད་ཀྱི་སྐད་ཡིག་ཐོག་ལ་ཨ་ནི་ད་སློབ་སྦྱོང་བྱེད་མཁན་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོས་པ་ཞིག་བྱུང་སོང་བསམ་བསམ་ཞིག་ཚང་མས་ཀྱི་ཐུགས་འདི་ཡོང་ཡ་གི་ཨ་ནི་ཚང་མས་ཐུགས་ཁུར་བསྐྱེད་བྱས་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་བྱས་འདི་ཞུ་ཡ་ཡིན། ད་རིང་ནས་ཕྱི་ཚེས་15་བར་གྱི་ཉིན་གསུམ་གྱི་ཚོགས་འདུའི་རིང་དེ་རིང་ཉིན་དང་པོར་ཚོགས་ཞུགས་ཆོས་བརྒྱུད་སོ་སོའི་ཚིག་མཛོད་རྩོམ་སྒྲིག་སྐུ་ཚབ་པས་ལོ་གཅིག་རིང་གི་ལས་ཀ་ངོ་སྤྲོད་དང་ཉམས་མྱོང་ཕྱོགས་བསྡོམས་ཀྱི་གསུང་བཤད་དང་། དེ་ནས་ཉིན་གཉིས་པར་ཚིག་མཛོད་ཀྱི་ཐ་སྙད་ལ་འགྲེལ་བཤད་རྒྱག་སྟངས་ཀྱི་ཚད་གཞིའི་སྐོར་ངོ་སྤྲོད་གཏམ་བཤད་དང་། ཚིག་མཛོད་ནང་བརྡ་སྤྲོད་རྣམ་གཞག་དབྱེ་སྟངས་སྐོར་གཏམ་བཤད་བགྲོ་གླེང་། གློག་ཀླད་ནང་རྩོམ་སྒྲིག་བྱེད་ཕྱོགས་དང་། ཚིག་མཛོད་ནང་ལོ་རྒྱུས་དང་འབྲེལ་བའི་ཞིབ་འཇུག་དང་རྩོམ་སྒྲིག་བྱེད་ཕྱོགས་སྐོར་ངོ་སྤྲོད་གཏམ་བཤད་དང་། དེ་བཞིན་ཚོགས་འདུ་ཉིན་མཐའ་མར་ཚིག་མཛོད་ནང་ལྟ་གྲུབ་དང་འབྲེལ་བའི་ཆོས་ལུགས་ཀྱི་ཐ་སྙད་རྩོམ་སྒྲིག་བྱེད་ཕྱོགས་ཐད་ཕན་ཚུན་གོ་བསྡུར་གནང་རྒྱུ་དང་། མ་འོངས་པར་མཉམ་ལས་བྱེད་ཕྱོགས་སྐོར་དགོངས་ཚུལ་གསུང་རྒྱུ་བཅས་ཀྱི་མཛད་རིམ་འདུག། ད་དེ་རིང་ང་ཚོའི་ཚོགས་འདུ་ཚོགས་ཡ་དེ་འདི་རེད། ད་ང་ཚོས་བོད་ཀྱི་ད་གྲུབ་མཐའ་ཁག་གི་ད་ལྟ་གི་ཆོས་ལུགས་ཀྱི་ཐ་སྙད་དང་ལོ་རྒྱུས་སྒང་ལ་འགྲེལ་བཤད་རྒྱབ་སྟངས་འདི་སྐོར་ལ་ད་ང་ཚོའི་ཆོས་བརྒྱུད་གྲུབ་མཐའ་མང་པོ་ཅིག་ནང་ལ་སྡེ་ཚན་མང་པོ་ཅིག་ཡོད་རེད། ད་འདི་གྱིས་ང་ཚོས་ལོ་རེ་རེའི་ནང་ལོགས་ལ་ཁོ་ཚོགས་འདུ་རེ་རེ་ཚོགས་ཡ་བྱས། ཟླ་ཉིན་ང་ཚོ་ཐོག་དང་པོ་དེ་ཟླ་ཉིན་ཚོགས་པ་རེད། ད་ད་ལོ་དེ་ཐེངས་གཉིས་པ་རེད། འདི་ཚོགས་འདུ་ཚོགས་བྱས་ད་ང་ཚོ་ཕར་ཚུར་ཅིག་གོ་བསྡུར་བྱས་བྱས། འདིའི་སྒང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཡར་རྒྱས་ག་རེ་གཏང་དགོས་འདུག་ཨ་ནི་དོན་དག་ཅིག་འདི་རེད། གཉིས་པ་དེ་ད་ང་ཚོས་ཁོ་རང་ཚོས་ཅིག་དེ་སྔ་ཕྱག་ལས་གནང་གྲུབ་པ་དེ་བྱས་ད་ང་ཚོ་ཚུར་རྩིས་སྤྲོད་ལེན་བྱས་རེད་བ། ཁོ་ཡང་དེ་བྱས་མཉམ་དུ་ཁོ་བསྡོམས་བྱས་ཁོ་ད་རྩིས་ལེན་དོན་དག་ཅིག་དེ་དེ་རེད། ད་དོན་དག་རྡོག་རྡོག་དེ་ད་ང་ཚོས་ཅིག་ཚིག་མཛོད་ཆེན་མོ་ཅིག་སྒྲིག་གི་ཡོད་རེད། ད་ད་ཉིན་དུ་བ་ང་ཚོ་ཅིག་བརྒྱུད་ལམ་ཁག་མང་པོ་ཅིག་ལ་མང་པོ་ཤེས་ཡོད་རེད། དེ་བྱེད་དུས་ད་ང་ཚོས་ད་ཅིག་བོད་ཀྱི་གཙོ་བོ་དེ་དེ་རིང་ཚོགས་ཡ་དེ་དེ་རེད། ཅིག་ཆོས་ལུགས་དང་འབྲེལ་བའི་ཐ་སྙད་རྩོམ་སྒྲིག་བྱེད་སྟངས་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་ད་འདི་སྒང་ལ་ང་ཚོས་དེ་རིང་གོ་བསྡུར་བྱས་བྱས། ཨ་ནི་ལོ་གཅིག་གི་སོ་སོ་གི་ཉམས་མྱོང་རེད། ད་འདི་རྗེས་ཕར་ཚུར་བགྲོ་གླེང་བྱས་གཙོ་བོ་གཅིག་དེ་འདྲས་ཞིག་རེད་ལགས། ཚོགས་བཅར་བ་ད་གསལ་པོ་ད་ཧ་གོ་མ་སོང་། ཡིན་ནའི་རྩ་བའི་ང་ཚོ་དེ་ད་བོད་ཀྱི་ཅིག་གྲུབ་མཐའ་ཁག་ཧ་ལམ་ད་ཆ་ཚང་བ་རེད། ཅིག་ད་གཅིག་གཉིས་དེ་འདྲས་ཅིག་ཡང་དུས་ཚོད་དང་དེ་འདྲའི་དབང་གིས་ཕེབས་མ་ཐུབ་མཁན་ཕལ་ཆེར་ཡོང་སྲིད་ཀྱི་རེད། མ་གཞི་རྩ་བའི་ད་མི་ཕལ་ཆེར་40་ནས་50་བར་ཅིག་དེ་འདྲ་དེ་ལ་དེ་རིང་ཕེབས་ཡོད་རེད། དེ་བྱས་ཙང་ད་ང་ཚོ་ཅིག་བོད་ཀྱི་གྲུབ་མཐའ་ཁག་ཆ་ཚང་གི་རྩོམ་སྒྲིག་གནང་མཁན་དང་སྐུ་ཚབ་དང་དེ་འདྲའི་ང་ཚོ་དེ་ད་དེ་རིང་ཚོགས་འདུ་འཛོམས་ཡ་དེ་དེ་འདྲས་རེད་ལ། སྐུ་ཚབ་མང་རེད། ད་དང་པོ་ཚོགས་དུས་ང་ཚོས་གཙོ་བོ་ཅིག་ད་ང་ཚོ་འདི་རེད། ད་འདི་ཚིག་མཛོད་རྩོམ་སྒྲིག་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད་བྱས་པ་ད་ང་ཚོ་འདི་ངོ་སྤྲོད་ཞུ་ཡ་རེད། འདི་ད་ཕར་ཚུར་ག་རེ་ཟེར་དགོས་རེད། ཅིག་ད་ཟབ་སྦྱོང་གི་བཟོ་འདྲ་ཅིག་བྱས་བྱས་འདུག་ཞུ་ཡ་རེད། འདི་ནས་ད་དེ་དུས་ང་ཚོས་ག་རེ་མཉམ་དུ་ལོ་རེ་རེའི་ནང་ལོགས་ལ་ད་ཅིག་ཚོགས་འདུ་རེ་རེ་ཚོགས་ཐུབ་ན་ཡག་པོ་འདུག་ཟེར་ད་ང་ཚོས་སྤྱི་མོས་འདྲ་ཅིག་བྱུང་བྱས། འདིའི་སྒང་ཚོགས་འདུ་ཚོགས་དུས་ད་དཔེར་ན་ཅིག་ཆོས་བརྒྱུད་རེ་རེ་གི་སོ་སོ་གི་ཐ་སྙད་ག་ཚོད་སྒྲིག་ཐུབ་ཡོད་མེད། འདིའི་འགྲེལ་བཤད་དེ་ཚོ་གང་ཐུབ་ཡོད་པ་དེ་ཅིག་ང་ཚོ་འདུག་སེ་ཡར་རྩིས་ཕུལ་ཡ་བྱས། ཨ་ནི་ང་ཚོ་འདི་བྱས་ཏེ་ཨ་ནི་འདི་ང་ཅིག་འགྲིག་པ་དང་ག་ཚོད་འདུག་མ་འགྲིག་པ་ག་ཚོད་འདུག་དེ་ནས་ཡང་ང་ཚོ་ཅིག་ཕར་ཚུར་ཅིག་འདི་སྒང་ལ་ཅིག་སྦྱང་བཤད་འདྲ་ག་རེ་བྱེད་དགོས་ཀྱི་ཡོད་མེད། ཨ་ནི་ཡང་ང་ཚོ་ཅིག་རྩོམ་སྒྲིག་འགན་འཛིན་དང་དེ་ཚོ་ཕར་བཅར་བྱས། ཨ་ནི་རྩོམ་སྒྲིག་སྡེ་ཚན་ཁག་སོ་སོ་ལ་ཡང་འགྲེལ་བཤད་ག་རེ་ག་རེ་རྒྱབ་དགོས་ཀྱི་ཡོད་མེད། ད་འདི་ཚོའི་སྐོར་ལ་ང་ཚོས་དང་པོ་སྐད་ཆ་འདི་བྱས་ནས་དེ་རིང་ང་ཚོ་ཚོགས་པ་རེད་ད། ད་རྩ་བའི་ང་ཚོའི་ད་ལྟ་འདི་རེད། སྤྱི་བཏང་གི་ཐ་སྙད་དེ་ཅིག་ང་ཚོའི་རྡ་རམ་ས་ལ་ང་ཚོའི་ལས་ཁུངས་ད་ག་རང་ནས་བསྒྲིགས་ཡོད་རེད། དེ་ནས་ཡང་སྨན་དང་རྩིས་དང་ད་ཅིག་གི་རིག་གཞུང་གཞན་པ་དེ་ཅིག་ཡང་ང་ཚོའི་སྨན་རྩིས་ཁང་དང་འདི་འདྲའི་ཕར་ཚུར་འབྲེལ་བ་བྱས་བྱས་འདུག་སེ་བྱེད་དགོས་རེད། ཨ་ནི་དེ་ནས་ད་སྤྱི་ཡོངས་ཀྱི་ཅིག་ལོ་རྒྱུས་རེད། སྤྱི་བཏང་གི་ཐ་སྙད་དེ་ཅིག་ང་ཚོས་བསྒྲིགས་དགོས་རེད། ད་གཙོ་བོ་འདི་ནང་ནས་ཅིག་དཀའ་ལས་ཁག་ཁག་དང་དེ་ཚོ་གཙོ་བོ་ད་བོད་ཀྱི་དེ་ཆོས་ལུགས་ཀྱི་ཐ་སྙད་དང་འདི་གི་ལྟ་གྲུབ་ཀྱི་འགྲོ་སྟངས་དང་ད་དེ་བཞི་རེད་བ། ཁོ་དེ་བྱེད་དུས་ད་ང་ཚོ་འདི་ཡིན་གཅིག་མིན་གཉིས་ཆོས་བརྒྱུད་ཁག་བླ་ཆེན་ཁག་ཆ་ཚང་ལ་ང་ཚོ་འདུག་སེ་བཅར་བྱས་ཏེ་གནང་རོགས་གནང་ཞེས་ཞུས་ནས་ད་ད་རང་ང་ཚོ་རྒྱབ་སྐྱོར་གནང་བྱས་ད་ང་ཚོ་རྩོམ་སྒྲིག་འདི་བསྒྲིགས་བསྡད་དགོས་རེད། ད་དེ་བྱེད་དུས་ག་རེ་ཟེར་དགོས་རེད། ད་ཁོ་ཆོས་ལུགས་གཅིག་པོ་ཟེར་ན་འདི་མ་རེད། ཡིན་ནའི་ད་ལོ་དེ་ད་ག་རང་ལོ་དགུ་རེད། ལོ་དགུ་གི་ཆོས་ལུགས་ཐ་སྙད་ཆ་ཚང་ཚང་འགྲོ་གི་མ་རེད། ཡིན་ནའི་ད་ང་ཚོ་རྩ་བའི་ལོ་དགུ་བྱས་དེའི་གཞུག་གུ་ག་རེ་ག་རེ་བྱེད་དགོས་མིན་ཡང་ལྟ་གི་ལྟ་གི་བྱེད་ཀྱི་རེད་ལགས། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141ལོ་གསར་ཚེས་པ་13དང་སྤྱི་ཟླ་3པའི་ཚེས་14རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་སྐག་དང་འབྱུང་འཕྲོད་ས་ཆུ། ཚེས་ཆ་བཟང་བས་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་གཏོང་བ། ཚོང་ལས་གསར་འཛུགས་གནང་བ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། མོ་དང་རྩིས་བརྒྱབ་པ། སློབ་གཉེར་གནང་བ་དང་གྱེན་ལྡོག་པ་བཅས་ལ་བཟང་བ་ཡོད། གུང་གསེང་རྣམས་ཕྱག་ཚོད་11གི་གོང་ལ་གནང་དགོས་ཚེ་གཟིམ་དཔུང་གི་མདོག་བཅས་ངེས་པར་དུ་གནང་དགོས། དེ་ནི་པགས་ཀྱི་ར་ཧོ་ཅིག་བཟོས་པ་དང་དེ་ལ་མེ་ལོང་བཏགས་ནས་གླིང་དགུ་བྲིས་ཏེ་གཟིམ་དཔུང་རྒྱུ་བའི་ཕྱོགས་ལྷོ་ནས་བྱང་ལ་ར་ཧོ་དེ་འཆར་ན་གཟིམ་དཔུང་གི་ཉེས་པ་ལྡོག་གི་ཡོད། ཁྱད་པར་དུ་ལོ་ཟླ་བྱ་སྤྲེལ་ལུག་གསུམ་ལ་ལམ་འགྲོ་ཆེ་བ་དང་། དེ་ཉིན་བུ་ཡི་གནམ་སྒོ་ཁེལ་ཡོད་པས་དམིགས་བསལ་སྤང་བྱ་ནི་ཕྲུ་གུ་སྐྱེས་སྐར་དང་ཕྲུ་གུ་རྨ་བྱ་ཐོག་མ་ནང་ནས་ཕྱི་དོན་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།